དམངས་གཙོའི་གཞུང་འདི་ལ་མི་མང་གིས་དགའ་མོས་བྱེད་དགོས་སྤྱིར་བཏང་རྒྱུ་མཚན་མང་པོ་ཡོད་ཀྱི་རེད། ཡིན་ན་ཡང་ང་རང་གི་བསམ་ཚུལ་ཞིག་ན་མཐོང་སྣང་ལ་ཁ་གཏོང་ལབ་ན། འདི་དཔོན་པོ་གཅིག་གི་འོག་ལ་མ་སྡོད་མི་དགོས་བྱས་ར། འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ཨ་ནི་འདྲ་མཉམ་བྱས་ཨ་ནི་ཐོབ་ཐང་ད་ནང་བཞིན་གྱི་ཨ་ནི་སོ་སོ་གི་ཡིད་ཆེས་བྱེད་ས་ཞིག་ར། འདི་གི་འོག་ལ་འགྲོ་མི་དགོས་པའི་སོ་སོ་གི་རང་དབང་གཙོ་གལ་ཆེ་ཤོས་ནང་ལོགས་ནི་རང་དབང་དེ་མཐོང་གི་འདུག་ད་རང་དབང་འདི་སོ་སོ་གི་སྨྲ་བརྗོད་རང་དབང་ཡིན་ན་རེད། འོ་འདི་ཚོ་ལོངས་སུ་སྤྱད་ནས་ཨ་ནི་སོ་སོ་ལམ་ཁ་འདི་ལ་འགྲོ་དགོས་ཀྱི་གནས་སྟངས་ཅིག་ཡོད་ཙང་། འོ་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མང་གཙོ་ལ་དེ་ལ་ཨ་ནི་མི་མང་གིས་དགའ་མོས་བྱེད་ཀྱི་ཡོད་ས་རེད་བསམ་གྱི་འདུག་མ་ཡིན་པ་ང་ཚོ་ད་དང་ངེད་ལ་མི་གཅིག་ཡིན་པའི་ཆ་ནས་ཡོད་ར། ག་ལ་འོར་ལ་ན་ང་ཚོ་ད་ཞེད་སྣང་ཅིག་ཡོད་ར། ད་སོ་སོ་ལས་ད་ཤུགས་ཆེ་ཅིག་ལ་མཐོ་བ་ཅིག་ལ་ཞེད་སྣང་དེ་ཡོད་ར། འོན་ཏེ་དམངས་གཙོ་ནང་ལ་ཞེད་སྣང་དེ་འདྲ་མིན་ད། སོ་སོ་ག་ལ་ངན་ནོ་བ་དང་ག་བྱེད་ངན་ནོ་བ། སོ་སོ་སུ་ཡིན་ལབ་བ། སོ་སོ་ག་ཅིག་self identity ལབ་ཡ་ཅིག་ཡོད་ར། འོན་ཏེ་སྟོན་ཡ་ག་ཅིག་དབང་ཆ་ད་ཆ་ཚང་ཅིག་ཡོད་ར། ཌེ་མོ་ཀ་རེ་སི་ནང་ལ་ནི་འོན་ཏེ་མི་མང་ཆེ་དགའ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་འཛམ་གླིང་འདི་ནང་ལ་སོ། ནས་ལས་ཚང་མ་གིས་སོ་སོ་ལ་ཡ་འདུག་ད་རང་དབང་ལྡན་པའི་སྒོ་ནས་འདུག་འཚོ་བ་སྐྱེལ་ཡོད་པ་ཡིན་ན་ཚང་མ་སུས་ནས་དགའ་གི་རེད་བསམ་གི། དེ་འདུག་བསམ་པ་ལ་ཡ། ད་ལྟ་དམངས་གཙོ་རྒྱལ་ཁབ་དང་དམངས་གཙོ་གི་ཐོབ་ཐང་དེ་ཡོད་པ་ཡིན་ན་ཨ་ནི་མི་ཚང་མ་ལ་སོ་སོ་ད་གིན་གོང་དུ་ཁོང་གིས་གསུངས་པ་ནང་ལྟར་བྱས་བྱས་མི་གཞན་པའི་འོག་ལ་བསྡད་མ་དགོས་བྱས་སོ་སོ་ལ་རང་དབང་ཡོད་དུས་བསམ་པ་འདི་ཨ་ནི་རང་བཞིན་གྱིས་སུས་ནས་ལས་རེད། ཨ་ནི་དེ་ལ་ཡ་ཨ་ནི་དགའ་བོ་གནང་གི་རེད་བསམ་གི་འདུག་ཡི་ད་ལྟ་དམངས་གཙོ་གི་ལུང་པ་ལ་མི་མང་ཆེ་དགའ་མོས་བྱེད་ཡ་གི་ད་རྒྱུ་མཚན་གཙོ་བོ་གཉིས་ཐོན་གྱི་འདུག་ར། སྤྱིར་བཏང་ཨ་ནི་དགའ་མོས་བྱེད་དགོས་ཡ་ལ་སོ་སོ་ལ་ཨ་ནི་ག་འདྲ་ཞིག་ལ་དགའ་མོས་བྱེད་ན་ཁེ་ཕན་དང་དེ་འདྲ་ལ་བཞག་ལས་འོ་ར། ཡིན་ན་ཡང་ད་ལྟ་དགའ་མོས་བྱེད་པ་འདི་སྒེར་གྱི་ཐོག་ཆ་ཡིན་ན་རང་སོ་སོ་མི་གཅིག་སྒེར་གཅིག་ཡིན་ན་ཨ་ནི་སོ་སོ་ལ་སྨྲ་བརྗོད་རང་དབང་ཡོད་པ་དང་གལ་སྲིད་སོ་སོ་ལ་ཐོབ་ཐང་ཅིག་ཡིན་ན་འདི་ཚང་མ་ཡ་ཨ་ནི་རྩོད་ལེན་བྱེད་ཡ་ཡོད་པ་འདི་ཚང་མ་ཆགས་པ་ར། ཨ་ནི་སྤྱི་ལ་ཁེ་ཕན་ག་འདྲ་ཆགས་པ་ལབ་ན་ཨ་ནི། ག་ན་མང་ཚོགས་གཅིག་ནང་ལ་སྒེར་མང་པོ་ཅིག་ཡ་སོ་སོ་ག་ལ་ན་ད་སོ་སོའི་བསམ་ཚུལ་བཤད་ཡ་ནི་མི་ཡག་པོ་རེད་སོ་སོ་འབུར་དུ་ཐོན་ཐུབ་ཡ་ན་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དང་ནི་སྤྱི་ཚོགས་ལ་ཕན་ཐོགས་ཨ་ནི་དེ་ཚོ་གི་ཁོང་ཚོ་གི་ད་བསམ་འཆར་དང་དེ་ཚོ་མཐོང་རྒྱ་ཐོས་རྒྱ་ཆུང་འགྲོ་ཡི་བསམ་པ་ཆེ་འགྲོ་ཡི་བསམ་པ་ལ་ཨ་ནི་སྤྱི་དང་སྒེར་གཉིས་ཀྱི་ཐོག་ནས་ནི་མང་ཚོགས་དེ་ཁེ་ཕན་ཆེན་པོ་ཡིན་ཙང་ཨ་ནི་མི་ཚང་མ་གི་ད་དེ་ལ་དགའ་བོ་བྱེད་པར་བསམ་གྱི་འདུག་ཐུགས་རྗེ་གནང་། མང་ཚོགས་ལ་དགའ་བའི་རྒྱུ་མཚན་ག་རེ་རེད་ལབ་ན། ད་གནད་དོན་གསུམ་འདྲ་བོ་ཞིག་མཐོང་གི་འདུག་ར། གཅིག་ནི་སྨྲ་བརྗོད་རང་དབང་རེད། ད་རྩ་བའི་གི་མི་གི་འགྲོ་བ་མིའི་ཐོབ་ཐང་ཡོད་པ་དེ་རང་དབང་ཡོད་པ་བྱས། གཉིས་ནི་ཨ་ནི་སོ་སོ་གི་ག་རེ་འདོད་པ་ནང་བཞིན་བྱེད་ཐུབ་ཡ་བྱས། གསུམ་ནི་ཨ་ནི་ག་རེ་ལབ་དགོས་རེད། ད་མང་གཙོ་གི་རྒྱལ་ཁབ་ནང་ལ་སོ་སོ་ལ་འདི་ད་བདེ་འཇགས་དང་སྲུང་སྐྱོབ་ཐུབ་ཀྱི་ཡོད་རེད་བ། དེ་བྱས་ནས་དགའ་བོ་བྱེད་ཀྱི་འདུག་ར། འདི་ང་ཚོ་བོད་པའི་དམངས་གཙོའི་གི་ལམ་ལུགས་འདི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ལག་བསྟར་བྱེད་བཞིན་ནང་བཞིན་འགྲོ་དགོས་འདུག་ར། མ་ཚད་པ་བོད་པ་གི་ད་བོད་མི་ཟེར་བ་ར། བོད་མི་དེ་ཚོ་གི་བསམ་བློའི་འཁྱེར་སོ་དེ་ག་འདྲ་བྱས། ད་གོང་དུ་ཞུ་བ་ནང་བཞིན་གུ་ཡངས་པོ་བྱས། འདི་ནང་ལོགས་ནས་གུ་ཡངས་པོ་ལབ་དུས་ཙམ་པ་ལ་ཕ་གི་གཞི་འཛིན་ས་ཞིག་ར། དེ་དག་གཞི་འཛིན་པའི་ཐོག་ནས་ཨ་ནི་སོ་སོ་གི་བསམ་བློ་ཡག་པོ་བཏང་ནས་འགྲོ་དགོས་ཀྱི་གལ་ཆེན་པོ་མཐོང་འདུག་ར། འདི་མ་ཡིན་པ་བྱས་དམངས་གཙོ་རེད་བྱས་གུ་ཡངས་པོ་བྱས་བྱས་གང་དྲན་དྲན་དང་ག་རེ་བཤད་བཤད་རོ་བཤད་ཐུབ་ན་ཡིན་ན་ཨ་ནི་དམངས་གཙོའི་ལམ་ལུགས་འདི་ཡང་དག་པ་འགྲོ་ཡ་ལ་འགལ་རྐྱེན་ཅིག་བཟོ་གི་འདུག་ར། གཉིས་བྱས་ཨ་ནི་བསམ་བློ་འཁྱེར་སོ་གཅིག་ག་རེ་མཐོང་གི་འདུག་ལབ་ན། དེང་སང་སྤྱི་ཚོགས་དྲ་རྒྱ་དེ་ཁྱབ་ཆེན་པོ་ཞེ་པོ་ཡིན་ཙང་། འདི་ནང་ལོགས་ལ་འདྲ་མི་འདྲ་བཤད་མཁན་མང་པོ་ཞིག་ཡོད་ར། སོ་སོ་གི་བསམ་བློ་འཁྱེར་སོ་དེ་ག་རེ་བྱས་ན། ཁོ་ཚོ་ག་རེ་བཤད་པ་ནང་བཞིན་རྗེས་སུ་མ་འབྲང་བ་བྱས། འདི་གི་སོ་སོ་གི་གཞུང་གི་ལངས་ཕྱོགས་ལ་ཕན་གྱི་འདུག་གནོད་ཀྱི་འདུག་ད་ནང་བཞིན་གྱི་མང་གཙོ་བོད་པའི་གི་དམངས་གཙོའི་གི་འཕེལ་རིམ་དེ་ཚོ་ལ་ཕན་གྱི་འདུག་གནོད་ཀྱི་འདུག་རྩ་དོན་ལ་ཕན་གྱི་འདུག་གནོད་ཀྱི་འདུག་ཕན་གྱི་འདུག་དེ་ཚོ་བསམ་བློ་གི་འཁྱེར་སོ་དེ་ཡག་པོ་ཅིག་འཁྱེར་བྱས། འགྲོ་བའི་གལ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་ར། འོ་དེ་འདྲ་ཅིག་བསམ་བློ་འཁྱེར་སོ་ཅིག་འགྲོ་བ་ཡིན་ན་ཨ་ནི་ཏན་ཏན་ཁེ་ཕན་ཅིག་ཡོང་གི་རེད་བསམ་གྱི་འདུག་མི་མང་ཡ། མི་མང་ནང་ཁུལ་ལ་འོ་ར་དང་པོ་ཡ་ད་ཕར་ཚུར་སཔོ་ཊི་བྱས་འགྲོ་ཡ། ད་གལ་སྲིད་མི་གཅིག་ད་སོ་སོ་ཡ་ལངས་ནས་གཅིག་བྱེད་པ་ཡིན་ན་ད་བོད་པ་དེ་ཚོ་ཕར་ཚུར་ད་སྨད་ར་མ་བཏང་བ་བྱེད་ར། ཨ་ནི་མི་དེ་ལ་རྒྱབ་སྐྱོར་བྱས་འགྲོ་ཡ། ཨེ་འགྲོ་བྱེད་ན་ཡག་པོ་འདུག་ར། མི་མང་ཕར་ཚུར་ཨ་ནི་གཅིག་ད་གཞུང་ངོས་ནས་ཡང་གཅིག་བྱེད་པ་ཡིན་ན་ཨ་ནི་གཞུང་ལ་སྨད་ར་འགྲོ་མ་བཏང་བ་བྱས། ཨ་ནི་སོ་སོ་ངོས་ནས་ག་རེ་ཡར་རྒྱས་བཏང་ཡ་འདུག་ཨ་ནི་ཨེ་འགྲོ་ལྟ་ན་ཡག་པོ་འདུག་བསམ་གི་འདུག་དེ་བྱས་ན། ང་རང་འདྲ་བོ་མཚོན་ན་ཡ་ཨ་ནི་ག་རེ་བསམ་གྱི་འདུག་ལབ་ན། ད་སོ་སོའི་ལས་འགན་དེ་དངོས་གནས་སྒྲུབ་དགོས་གལ་ཆེན་པོ་མཐོང་གི་འདུག་ཡ། གལ་སྲིད་སོ་སོའི་ལས་འགན་སྒྲུབ་ན་གཞན་དག་ཅིག་མི་མང་ཅིག་ཡིན་ན་རེད། སྤྱི་ཚོགས་ཅིག་ཡིན་ན་རེད། འོ་འདི་ལས་འགན་རང་བཞིན་མེད་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་ར། རེད། ངའི་དམངས་གཙོ་ལ་ཞན་ཆ་ཅིག་དང་ག་རེ། ད་ཡག་པའི་ཆ་ཅིག་མཐོང་གི་འདུག་ར། ཞན་ཆ་དེ་ག་རེ་ལབ་ན་ཨ་ནི་ང་ཚོ་དམངས་གཙོ་ལ་འོས་མི་འགྲོ་ལངས་དུས་ཡོད་ར། ཨ་ནི་འོས་མི་གཉིས་ལངས་གི་ར། ཨ་ནི་གཅིག་ཡིན་པ་བཀྲ་ཤིས་ཡིན་པ་ཆ་བཞག་གཅིག་དོན་གྲུབ་ཡིན་པ་ཆ་བཞག་ཨ་ནི་གཅིག་བཀྲ་ཤིས་ག་རེ་ལབ་ན་ང་ཚོ་གློག་ཡག་པོ་སྤྲད་ཡིན་ལབ། ཨ་ནི་དོན་གྲུབ་ང་ཚོ་ཆུ་ཡག་པོ་སྤྲད་ཡིན་ལབ་ར། ཨ་ནི་གཞུག་ལ་ག་རེ། ད་ང་ཚོ་བཀྲ་ཤིས་ལ་འོས། ད་ང་ཚོ་ང་གློག་དགོས་ན་ང་བཀྲ་ཤིས་ལ་འོས་བླུགས་ར། ཨ་ནི་བཀྲ་ཤིས་བླུགས་དུས་ཨ་ནི་གཞུག་ལ་དོན་གྲུབ་ཐོབ་པ་ཡིན་ན་ཨ་ནི་ང་ཚོ་གློག་སྤྲད་ཡ་ཁྱབ་གློག་སྤྲད་མེད་ཡ་ཁྱབ་གོ་མ་ར། དཔེར་ན་རེད་ད། འདི་དཔེ་བཞག་རེད་ད། ཨ་ནི་འོ་ཕྱིན་ང་ཚོ་ག་རེ་བསམ་གྱི་འདུག་ན་ང་ཚོ་བོད་པ་ཡིན་ན་ཡང་གཅིག་ཕན་གཅིག་གྲོགས་འགྲོ་བྱེད་དགོས་བསམ་གྱི་འདུག་ར། ད་གལ་སྲིད་ཁོ་ཡང་ང་ཚོ་ལ་ད་ང་ཚོ་སྲིད་སྐྱོང་འོས་མི་གཉིས་ལངས་ནས་གཅིག་ཐོབ་ཀྱི་ར། ཨ་ནི་ང་ཚོ་གཅིག་ལ་རྒྱབ་སྐྱོར་ཡག་པོ་བྱེད་དགོས་ར། གལ་སྲིད་གཅིག་ལ་རྒྱབ་སྐྱོར་ཡག་པོ་མ་བྱས་ན་ང་ཚོ་བོད་པ་འདི་ག་རེ་ཡར་རྒྱས་འགྲོ་ཡ་ཁག་པོ་མཐོང་གི་འདུག་འཛམ་བུ་གླིང་ནང་ལོགས་ལ་ད་དུང་དམངས་གཙོའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ལྟ་བཙན་བྱོལ་ནང་གི་དམངས་གཙོ་ལབ་ཡ་དེ་ནི་དམངས་གཙོ་གཞན་པ་དང་འདྲ་གི་མ་རེད་བསམ་གྱི་འདུག་གང་ཡིན་ཞུ་ན་ད་ལྟ་ང་ཚོ་དུས་ད་བོད་ཀྱི་གནས་སྟངས་ག་འདྲས་ཡིན་པ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་གི་ང་ཚོ་མི་མང་གི་བསམ་བློ་འཁྱེར་སོ་ལབ་ཡ་དེ་ཨ་ནི་རྒྱལ་ཁབ་གཞན་པ་དང་འདུག་སེ་འདུག་བྱས་ཁོ་ཚོ་གི་བསམ་བློ་འཁྱེར་སོ་ནང་བཞིན་འདུག་གཅིག་པ་གཅིག་རྐྱང་དེ་འདྲས་ད་ཆགས་ཀྱི་ཨ་ཡོད་ན་བསམ་གི། གང་ཡིན་ཞུ་ན་ང་ཚོ་གི་གནས་སྟངས་དང་ཁོ་ཚོ་གི་རྒྱལ་ཁབ་གཞན་པ་དམངས་གཙོ་ཡོད་རྒྱུ་གི་གནས་སྟངས་ཚོ་རྦད་དེ་ལོགས་ཀ་རེད་བསམ་གི། དེ་ཡིན་དུས་ཙམ་པ་ང་ཚོ་གི་ག་དུས་ནས་ལས་འདུག་ད་མི་མང་གི་ངོས་ནས་འདུག་ད་ག་རེ་ཡིན་ནའི་འོས་འདེམས་དེ་འདྲས་གནང་དུས་ཙམ་པ་ལ་ཡ་ག་དུས་ནས་སོ་སོ་ལ་ཡ་བསམ་བློ་དེ་རྒྱལ་ཁབ་གཞན་པ་ནང་བཞིན་བསམ་བློ་མ་བཏང་བྱས་བྱས་ཨ་ནི་སོ་སོ་ཨ་ནི་བཙན་བྱོལ་པ་ཅིག་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་ནང་གི་ད་ལྟ་དམངས་གཙོ་དེ་འདི་ལ་བརྟེན་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་ལ་ཡ་ག་འདྲས་ཕན་ཐོགས་ཀྱི་འདུག་མི་འདུག་གཙོ་བོ་འདི་ཨ་ནི་འདུག་ད་ཐུགས་བསམ་བཞེས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། ད་དེ་ཡང་མ་དེ་སྤ་པ་རེ་ཞིག་ན་ག་འདྲས་ལ་ན་ང་ཚོ་གུ་རུབ་འདྲ་བོ་ད་སོ་སའི་ཊི་ག་འདྲས་ཞིག་ན་དེ་ར་ང་ཚོ་རྙོག་དྲ་ད་ཡོད་ཚང་མ་ལ་ཡོད་དེ་ར། རྙོག་དྲ་མེད་པ་ཁེ་པོ་ཞིག་ཡོད་མ་ར། ནི་འོ་འདི་རྙོག་དྲ་དེ་ནི་ག་ལ་མ་རི་ཛལ་ག་ལ་ཐོན་གི་ལ་ན་ང་ཚོ་ཅེ་ལེན་ཇིང་ཨེ་འདྲས་རུ་ཐོན་གི་ལ། ཅེ་ལེན་ཇི་དེ་ད་གལ་སྲིད་ང་ཚོ་གིས་ཨོ་ཝར་ཀམ་བྱས་ཡིན་ན་དེ་ར་ཨོ་ཝར་ཀམ་དེ་ད་ག་འདྲས་བྱེད་ཐུབ་ཡོད་ལ་ན། ད་འོ་འདི་གལ་སྲིད་ང་ཚོ་ཀོན་ཕི་ལིག་བྱས་ཡོད་ར། འོ་འདི་ཀོན་ཕི་ལིག་དེ་ང་ཚོ་གིས་ད་འདི་ཀོན་ཕི་ལིག་དེ་ནེ་གེ་ཊིབ་ལ་བསམ་བློ་མ་བཏང་ནས་ཡོད། གལ་སྲིད་ང་ཚོ་གིས་ནེ་གེ་ཊིབ་བསམ་བློ་བཏང་བ་ར་ཞིག་ན་ཨ་ནི་འོ་འདི་གི་རི་ཛལ་དེ་ནེ་གེ་ཊིབ་རང་ཐོན་གི་ར། ཨ་ནི་འོ་བྱས་ནས་ད་དེ་དཀའ་ངལ་དེ་ག་འདྲས་སེལ་ཐུབ་བསམ་ལ་ན། ཀོན་ཝར་སེ་ཤན་རང་རེད་ཡ། ལའིཀ་མི་གཉིས་དང་ཡང་མིན་ན་མང་འདི་ལ་མང་ང་ད་སོ་སོ་ཀོན་ཝར་སེ་ཤན་འདི་ཚོ་འདི་འོ་ཀོན་ཝར་སེ་ཤན་འདི་ག་འདྲས་དགོས་ལབ་ན། ལའིཀ་ད་ཨོབ་ཇེག་ཊིབ་ད་སོ་སོ་གི་པར་སོ་ནལ་མེད་པ་བྱས་ཨ་ནི་འདི་ནང་ལོགས་ལ་ད་མི་སྐད་ཆ་བཤད་མཁན་འདི་ཚོ་ར་དེ་ཚོ་ག་ཅིག་རའིཊ་ད་དེ་ཚོ་ལ་ཨ་ནི་རེ་སི་པེག་བྱས་དེ་ཧ་ཅང་གལ་ཆེན་པོ་རེད་མཐོང་། ང་ཚོ་དམིགས་བསལ་གྱི་དེ་འདྲ་བཙན་བྱོལ་གྱི་དམངས་གཙོ་དེ་གཞན་པ་དང་འདྲ་གི་ཡོད་མ་རེད། དེ་སྔོན་ནས་གསུངས་པ་ནང་བཞིན་རེད། ཨ་ནི་གཞན་པ་དང་མ་འདྲ་བ་ཡིན་ན་ཡང་དཀའ་ངལ་མང་པོ་ཅིག་ཡོད་རེད་ད། ད་དཀའ་ངལ་འདི་གྲོས་མོལ་ལམ་ནས་སེལ་ཡ་རེད། གྲོས་མོལ་ལམ་ནས་སེལ་སྟངས་སེལ་བ་ལ་འདི་དཀའ་ངལ་འདི་ཤི་ཡོང་ས་ཅིག་ཡོད་ར། ག་ཅི་ན་ཚང་མ་གི་ཐོབ་ཐང་མི་འདུག་འདྲ་མཉམ་མི་འདུག་ལབ་དུས་ཙམ་པ་ལ་ཐོབ་ཐང་ལབ་ཡ་འདི་དེ་འདྲ་དམངས་གཙོ་གི་ཐོབ་ཐང་ལབ་ཡ་འདི་སོ་སོ་གཅིག་པོ་ལ་མ་གཏོགས་གཞན་པ་ལ་མ་འགེལ་མ། ཚང་མ་ལ་ད་དཔེར་ན་གཞུང་གི་ཅིག་ཐོབ་ཐང་འདྲ་ཅིག་སྤྲད་ཡ་ན་ཚང་མ་ལ་ཁྱབ་བསྡད་ཐོབ་ཐང་ཡོད་ར། དེའི་སོ་སོ་ལ་ཐོབ་ཀྱི་མེད་པ་ཡིན་ན་ཨ་ནི་འདི་ལ་རྩོད་ཡ་ཡོད་ར། དེ་མ་གཏོགས་ཨ་ནི་སོ་སོ་བྱེ་བྲག་པ་ཅིག་ལ་རྩོད་བསྡད་ན་ཨ་ནི་དཀའ་ངལ་དེ་ཡོང་གི་འདུག་བསམ་གྱི་འདུག་ར། འདི་སེལ་ཡ་ལ་ད་དང་པོ་དཀའ་ངལ་དེ་ངོས་འཛིན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དཀའ་ངལ་དེ་ངོས་འཛིན་པའི་ཐོག་ནས་འདི་ལ་ཐབས་ལམ་བཙལ་དགོས་ར། ཐབས་ལམ་འདི་དམངས་གཙོའི་ནང་ལོགས་ལ་ད་དམངས་གཙོ་མ་ཡིན་པ་ལ་ཐབས་ལམ་ལོགས་པ་རེད། ད་དམངས་གཙོའི་ནང་ལ་ཐབས་ལམ་འདི་གྲོས་མོལ་རང་རེད། གྲོས་མོལ་འདི་ཨ་ནི་བྱེད་པ་ལ་བསམ་བློ་སོ་སོ་ག་འདྲ་ཅིག་འཁྱེར་དགོས་ལབ་ན་བསམ་བློ་གུ་ཡངས་པོ་ཅིག་འཁྱེར་དགོས་གལ་ཆེན་པོ་མཐོང་གི་འདུག་ར། བསམ་བློ་གུ་ཡངས་པོ་འཁྱེར་སྟངས་དེ་ག་ཅི་ན་ཕར་ཕྱོགས་འདི་གི་བསམ་ཚུལ་ག་རེ་ཡིན་པ་འདི་ལ་སོ་སོ་གིས་ཨེག་སེབ་བྱེད་ར། ཁས་ལེན་བྱེད། ཨ་ནི་བསམ་ཚུལ་འདི་ལ་རྒྱུ་མཚན་འདུག་གི་མི་འདུག་གི་འདི་ལྟ་གི་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་ཡོད་པའི་ཐོག་ནས་ཨ་ནི་འདི་ཁས་ལེན་བྱེད། ཨ་ནི་འདི་ལ་བསམ་ཚུལ་ག་རེ་བསམ་ཚུལ་བཏོན་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་མ་གཏོགས་ཨ་ནི་ཕར་ཕྱོགས་དེ་གང་བཤད་པ་འདི་སྣང་མེད་བཏང་བྱས་རྒྱུ་མཚན་ཡོད་མེད་ལ་མ་བལྟས་པ་སོ་སོ་གི་བསམ་ཚུལ་རང་ཡིན་ཤག་ཤག་ར་འགྲོ་ན་ཨ་ནི་གྲོས་མོལ་བྱེད་པ་ཡིན་ན་རེད། སྐད་ཆ་བཤད་པ་ཡིན་ན་གང་ལྟར་དཀའ་ངལ་དེ་སེལ་བ་ཡི་ཐབས་ལམ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་མང་གཙོའི་སྤྱི་ཚོགས་ནང་ལ་སྤྱིར་བཏང་གོ་བསམ་ཚུལ་མ་མཐུན་པ་དང་མི་སོ་སོ་གི་ལྟ་བ་མི་འདྲ་བ་མང་པོ་ཞིག་སླེབས་པ་ཡིན་ཙང་ཨ་ནི་འདི་ཐོག་ལ་ཨ་ནི་རྩོད་པ་བྱུང་ཡ་ད་ཡིན་གྱི་རེད་བ། དེ་ཆེད་དུ་ང་ཚོ་གྲོས་ཚོགས་ཚུགས་ཡ་དེ་དེ་ཆེད་དུ་རེད་བ། ད་ཚོ་གྲོས་ཚོགས་ནང་ལ་ག་དུས་ནང་ཨ་ནི་ག་རེ་ལབ་དགོས་རེད། མི་མང་གི་འཐུས་མི་མང་པོ་ཞིག་གིས་འདོད་པ་རེ་རེ་ཁྱེར་ནས་སླེབས་ཀྱི་ཡོད་རེད། ཨ་ནི་དེ་ཆེད་དུ་ད་གྲོས་ཚོགས་ནང་ཌིས་ཀ་སི་བྱེད་ཀྱི་རེད་བ། ད་འདི་སོང་བ་ཙང་དེ་ཚོ་ཁོ་བསམ་ཚུལ་མི་མཐུན་པ་ཡོད་རེད་དེ། ཡིན་ན་ཡང་ད་མང་པོ་ཞིག་ཨ་ནི་ག་རེ་ལབ་དགོས་རེད། ད་མེ་ཇོ་རི་ཊི་ཐོག་ནས་འགྲོ་དགོས་རེད་བ། འདི་འགྲོ་བ་འདི་ལ་ངོས་ལེན་བྱེད་དགོས་རེད། ད་གལ་སྲིད་ཨ་ནི་བསམ་ཚུལ་མི་མཐུན་པ་དེའི་རྐྱེན་ནས་བོད་སྤྱི་ཚོགས་ལ་ཕོག་ཐུག་འགྲོ་ཡ་ཡོད་ན་དེའི་སྒང་ལ་འདི་རེད་བ། ད་ཁྲིམས་ཁང་ཡོད་རེད་བ། ཁྲིམས་ལ་གཏུག་ཡ་རེད། ཨ་ནི་དེ་མང་གཙོ་ནང་ལ་ཐོབ་ཐང་ཡོད་རེད། ཨ་ནི་ག་རེ་ལབ་དགོས་རེད། གཞུང་གིས་གཏན་འབེབས་བྱས་བཞག་པའི་ཁྲིམས་འདི་གིས་ཨ་ནི་སོ་སོ་སྣང་བ་མ་འགྲོ་བ་ན་ཨ་ནི་མི་སྒེར་འགྲོ་ནས་ཨ་ནི་ཁྲིམས་ཁང་ལ་གཏུག་ཡ་ཡོད་རེད། བྱས་ཙང་ཁོ་བསམ་ཚུལ་མི་མཐུན་པ་ཡོད་རེད། དེ་ལ་ཨ་ནི་གྲོས་བསྡུར་བྱེད་ཡ་དང་ཨ་ནི་རྩོད་པ་བྱེད་ཡ་དེ་ཁོ་མང་གཙོ་སྤྱི་ཚོགས་ནང་ལ་འདི་ག་རེ་ལབ་དགོས་རེད། བཟོད་སྒོམ་ཡོང་དགོས་ཡ་དེ་ཁོ་ད་རྒྱུན་ལྡན་འདྲ་བོ་ཞིག་རེད་རོ། ཡིན་ན་ཡང་ད་མི་གཅིག་གི་བསམ་ཚུལ་མི་མཐུན་པ་དང་ལྟ་བ་མི་འདྲ་བ་དེ་གིས་སྤྱི་ཚོགས་ལ་གནོད་པ་བྱུང་གི་ཡོད་པ་ན་དེ་ཨ་ནི་ཁྲིམས་ལ་གཏུག་ཡ་རེད། དེ་འདྲ་བྱས་ནས་ད་གང་དེ་སེལ་ཐུབ་ཡ་ཡོད་རེད་བསམ་གྱི་འདུག།